ད་རེས་རྫུན་གྱི་ཉེས་དམིགས་ཀྱི་སྐོར་ནས་དད་ལྡན་མང་ཚོགས་རྣམ་པ་ལ་སེམས་ཁྲལ་རྡོག་རྡོག་ཅིག་ཞུ་རྒྱུ་ཡིན། རྫུན་སྨྲ་ཟེར་རྒྱུ་དེ་ལ་ད་ཤོབ་ལབ་ཟེར་རྒྱུ་འདྲ་དེ་རེད་འདུག་རྫུན་སྨྲ་རྒྱུ་ཤོབ་ལབ་རྒྱུ་ད་དེ་ཚོ་དོན་གཅིག་པ་རེད། དེ་ལ་ཉེས་དམིགས་ཡོད་རེད་དང་མ་རེད་ཟེར་ན། རྫུན་སྨྲ་རྒྱུ་དེ་ལ་ཉེས་དམིགས་ཡོད་རེད། ཚེ་འདི་ལ་ཉེས་དམིགས། ཚེ་ཕྱི་མ་ལ་ཉེས་དམིགས། ཉེས་དམིགས་ཆེན་པོ་ཡོད་ལ་རེད། བཅོམ་ལྡན་འདས་ཀྱིས་དེ་ནས་རྫུན་སྨྲ་བ་བྱས་ན། ཚེ་འདི་ལ་རྫུན་སྨྲ་བ་བྱས་ན་ཚེ་ཕྱི་མ་ལ་ངག་ལྐུགས་པ་ཟེར་ཁ་གྲག་རྒྱུ་མེད་ལ་རེད། གཉིད་ལོག་འདྲ་ཐོབ་འོང་ན། ཚེ་འདི་ལ་རྫུན་སྨྲ་ཤོབ་དགོས་མེད་མང་པོ་ལབ། དེ་ནས་དེ་འདྲ་ཞིག་ཤོབ་ལབ་བསྡད་ན་ཕྱི་མ་དམྱལ་བ་སྐྱེ། དམྱལ་བ་སྐྱེས་ནས་དེ་ནས་དམྱལ་བའི་སེམས་ཅན་གྱི་ཁ་གི་ནང་ལ་ལེན་མཁན་ཐམས་ཅད་ཁྲོ་ཆུ་ཁོལ་མ་ཆུ་ཚ་མོ་དེ་འདྲ་བླུགས། དེ་ནས་ཁྲོ་ལ་སོགས་པ་གཞོམ་ཟེར་གྱི་ཞོ་མ་དམྱལ་ཐག་མཚོན་འདུག་མི་དེ་འདྲ་བླུགས་ནས། དེ་ནས་ལུས་པོ་ཐམས་ཅད་ཕར་དུ་གི་ཁོ་འདུག་ལ་བྱས་ནས་བསྲེག་རྒྱུ་དེ་སྡུག་བསྔལ་ཤིན་ཏུ་ཆེན་པོ་ཚད་མེད་པ་ཡོད་གསུངས། རྫུན་སྨྲ་བའི་ཉེས་དམིགས། དེ་ནི་དེ་འདྲ་ཡིན་དུས་དགོས་པ་ཡོད་ཀྱི་མེད་ཉིད་ལ་དེང་སང་འདྲ་ཡིན་ན་རྫུན་དྲང་མོ་མ་ཤོབ་དྲང་མོ་ལབ་ལེ་རེད། དེ་ནི་ཤོབ་ལབ་ཟེར་དེ་ཨོ་དེ་ནི་གཙོ་བོ་ཁ་པར་དང་སྐད་འཕྲིན་གཉིས་ཀྱི་ཐོག་ནས་དེ་ནས་ཤོབ་ལ་རྫུན་སྨྲ་ཟེར། ད་དེ་ལ་དགོས་པ་ཡོད་ལ་རྫུན་སྨྲ། དགོས་པ་མེད་ཀྱང་རང་ག་ཁ་རོག་དོན་མེད་ཀྱི་རྫུན་སྨྲ་འདུག་པ་དེ་འདྲ་ཁ་ངན་ལོག་ནས་ཕེ། དེ་ནས་རྫུན་མི་བཤད་ལེ་ཕེ་བཏང་དྲང་པོ་བཅུག་ལེན་མི་བྱེད་ནས་དེ་ནས་དེ་འདྲ་བཟོ་འདུག་མཁན་ཡོད། དེ་ནང་ཚེ་འདི་ལ་ཡིན་ན་སྤྱོད་པ་དེ་མ་རབས་ཀྱི་སྤྱོད་པ་རེད། རྫུན་དེ་བྱམས་པ་དང་མཁས་པ་བཟང་པོ་འཇིགས་པ་ཅི་དྲག་གི་ལམ་ལུགས་མ་རེད། དེ་འདྲ་ཡིན་དུས་ཁ་པར་གྱི་རྒྱབ་འོང་དུས་ཁྱོད་ག་ན་ཡོད་ཟེར་ན་ལྷ་ས་ཡོད་ན། ཡོད་རྒྱུ་ལྷ་ས་ཡོད་འདུག་ལ་རེད། རྒྱ་ནག་ཡོད་ཟེར་མི་འདྲ། རྒྱ་ནག་ཡོད་ན་ག་ན་ཡོད་ཟེར་འོང་དུས་ལྷ་ས་ཡོད་ཟེར། ཕ་ཡུལ་ཡོད་ན་འོ་མེད་ས་གནས་གཞན་ཅིག་ལ་ཡོད། ས་གནས་གཞན་ཅིག་ལ་ཡང་ལས་རྒྱུག་འདུག་ཟེར་ཡོད་ན་ཕ་ཡུལ་ཁ་རོག་བསྡད་བསྡད་ཟེར་མི་འདྲ། ཕ་ཡུལ་ཁ་རོག་བསྡད་བསྡད་ཡོད་ན་ཡང་ཁྱོད་ག་ན་ཡོད་ཟེར་མི་འདྲ། ད་ངོ་ཤེས་པ་ཅིག་དྲི་འོང་ཟེར་ར་ངོ་མི་ཤེས་ནི་དྲི་འོང་མ། དེ་ནས་ངོ་ཤེས་པ་དེ་ལ་ཡང་ད་ཁྱོད་མ་དགའ་ན་ཟེར་མི་འདྲ་བྱས་ནས་ཕ་ཡུལ་ཁ་རོག་བསྡད་བསྡད་ན་ཡང་གྲོང་ཁྱེར་ག་དག་ལ་བཙལ་བསྡད་ས་གནས་གཞན་དུ་ཚོང་རྒྱག་དགོས་ཟེར་གླ་རྒྱག་དགོས་ཟེར་ཅིག་ཕོ་བྱས་མདོག་མདོག་བཞིན་མདོག་མདོག་འདྲ་དེ་འདྲ་ཅིག་བཤད་ནས་ཡང་རྫུན་དྲང་མོ་ལབ་ལེ་རེད། ད་དེ་སྤྱོད་པ་ཤིན་ཏུ་ཚེ་འདི་ལ་སྤྱོད་པ་མ་རབས་སྤྱོད་པ་མི་དགེ་སྤྱོད་པ་སྤྱོད་པ་ངན་པ་རེད། དེ་ནས་ཡེ་ད་ད་རེས་རྫུན་ཐེངས་གཅིག་ལབ་ཚར་འདུག་རྫུན་ལབ་ཚར་ས་གི་མྱི་དེ་གི་དེ་ནས་ཡེ་ད་ཁྱོད་ཆོག་གོ་ལེ་མ། ཡེ་ད་ཁྱོད་གི་བདེན་པ་ཟེར་ནས་ད་རེས་ང་ས་ཁུག་དེ་ན་ལྷག་དེ་ཡ་ཁྱོད་གི་རོགས་པ་ཞིག་ཁྱོད་འོང་རོགས་གྱིས་ཟེར་མི་འདྲ་ཞིག་ཟེར་གི་ན་ད་ཕལ་ཆེར་ཡང་རྫུན་ལབ་ཡིན་ཟེར་གི་མྱི་ཁོས་དྲན་ནས་ཧོན་ད་རྫུན་ལབ་ཚར་འདུག་དེ་ནས་ཡེ་ད་ཡིད་ཆེས་བྱེད་རོགས་བཟོ་མ། ཡིད་ཆེས་བྱེད་རོགས་མི་བཟོ་དུ་རོགས་པ་སུ་གཅིག་མི་རྙེད་ན་དེ་ནས་གེ་རུ་མ་ལྷག་འོང་རྒྱུ་འདྲ། དེ་དེ་འདྲ་དེ་རང་གི་ཧོན་ད་རྫུན་སྨྲ་བསྡད་ཟེར་གི་རྒྱུ་འདྲ། ཧ་ལམ་ད་ཉིན་འཁོར་ཟེར་མི་འདྲ། ཉིན་འཁོར་ཅི་རེད་མ་འོང་ན་རྒྱུ་འདྲ་ཚེ་གཅིག་ལ་འཁོར་ན་ཚེ་འཁོར་དེ་འདྲ་རེད་འོང་རེད་གསུངས་རེད། དེ་འདྲ་ཡིན་དུས་རྫུན་དེ་དེ་ནས་ཁ་པར་དང་སྐད་འཕྲིན་དེ་ནང་གི་ནང་ཐོག་ཏུ་སྨྲ་ན་ཉེས་པ་ཡོད་ཨེ་ད་ན་མི་ད་ན་ཟེར་དེ་འདྲ་དྲི་འདུག་ངས་ཁ་སང་ངོ་དེ་འདྲ་ཡིན་དུས་ཁ་པར་གི་ཐོག་ལ་སྐད་འཕྲིན་གི་ཐོག་ལ་རྫུན་ལབ་ན་འདྲ། ཡི་གེ་གི་ཐོག་ལ་རྫུན་ལབ་ན་འདྲ། པར་གི་ཐོག་ལ་རྫུན་ལབ་ན་འདྲ། དེ་ནི་ཚང་མ་ཕ་རོལ་པོ་དེ་ལ་དོན་བདེན་པ་གཞན་དུ་བསྒྱུར་ནས་གོ་བརྡ་འཕྲོད་ཚར་དུས་དེ་རྫུན་རེད་ཚར། དེ་དེ་འདྲ་ཡིན་དུས་རྫུན་ག་འདྲ་སྨྲ་ལུགས་སྨྲ་སྟངས་ཅི་འདྲ་ཞིག་སྨྲ་ན་ཁྱད་པར་ཅི་ཡང་མ་རེད། རྫུན་ཡིན་ནི། དེ་དེང་སང་རྫུན་མང་པོ་བཤད། དེ་ནི་ག་ཤེད་འགྲོ་སྲིད་མེད་ན་འགྲོ་སྲིད་ཡོད་ཟེར། འགྲོ་སྲིད་ཡོད་ན་འགྲོ་སྲིད་མེད་ཟེར། ས་ཁུག་ཅིག་ལ་བཙལ་ཚར་ཡོད་ན་བཙལ་མ་ཚར་ཟེར། བཙལ་མ་ཚར་ན་བཙལ་ཚར་ཟེར། དེ་ནི་སྤྱི་ཚོགས་གི་ནང་ལ་དེ་ནི་དཀའ་ངལ་ཆེ་ཤོས་གཅིག་རེད་ད། མི་གི་མི་ལ་ཆ་འཇོག་བཞག་མི་ཤེས། ཡིད་ཆེས་བཅུག་བྱེད་མི་ཤེས་ལ་བཟོ་འགྲོ། དེ་ཡིད་ཆེས་བཅུག་བཟོ་མི་ཤེས་ལ་བཟོ་འོང་དུས་གོ་ཅི་ང་རུ་ཁེ་རུ་མ་རེད་བསྡད་ཟིན་འདྲ་ཅི། ཡིད་ཆེས་ས་ང་རུ་ཡིད་ཆེས་ས་དེ་ང་རུ་ཁེ་རུ་མ་འདྲ་ཅི་རེད་ཚར་དུས། དེ་ནས་མྱི་མང་པོ་ཞིག་བསྡད་ན་བསྡད་བསྡད་བསྡད་ན་འགྲོ་འདུག་ཟེར་ན་ཡང་ང་རུ་ཁེ་རུ་མ་ཡིན་བསྡད་འདྲ་རེད་ཚར་འོང་ནི་རེད། ཕ་རྒྱ་དེ་ལ་ད་ཡིད་ཆེས་ཆེ་ཟེར་མ་ལ་དེ་ཡིད་མི་ཆེས་ཚར་དུས་དེ་ནས། རོགས་པ་ཡོད་མེད་ཅི་ཡོད་མ་དེ་དེ་འདྲ་ཡིན་དུས་ཚེ་འདི་ལ་ཉེས་དམིགས་ཆེན་པོ་ཡོད་རེད། དེ་ནས་རྫུན་ལབ་འདུག་མི་གི་མི་ལ་ཆ་འཇོག་ལ་མ་བདེ་བ་ཡིད་ཆེས་བྱེད་རོགས་བཟོ་ལ་མ། དེ་ནས་དེ་ཡིན་དུས་དེ་ནས་མ་བཙལ་ས་ལ་བཙལ་ཡོད། མ་ཐོན་ས་ཐོན་ཏེ་མ་གཞིག་དེ་གཞིག་ཐེ་ཟེར་ནས་དེ་འདྲ་བྱས་ན་སྐད་འཕྲིན་དྲ་བ་དེ་འདྲ་གི་ཐོག་ལ་སྐད་པ། ཡི་གེ་གསུམ་གི་ཐོག་ལ་རྫུན་སྨྲ་དགོས་ཟེར། སྐད་ཡི་གེ་པ་གི་ཐོག་ལ་ཡང་ས་གནས་པ་བཞག་ནས་བཙལ་མེད་ན་ཡང་དེ་དང་བཙལ་བསྡད་ཟེར་མི་འདྲ། དེ་འདྲ་བཟོས་མེད་ན་ཡང་དེ་འདྲ་ཐོན་བསྡད་ཟེར་མི་འདྲ། དེ་ཡག་རིགས་ཡག་ཚད་བཟང་རིགས་བཟང་ཚད་ཐམས་ཅད་ང་རང་གི་འཇོན་བསྡད་ས་ཆུང་ཆུང་། ང་རང་གི་གཞིས་བསྡད་ས་ ཕོ་བཞི་གོ་རྟོགས་བ་བསྡད་ས་ཅོན་ཆོན་ཙམ་ད་ད་རེས་མ་ཟ་མ་བཞི་ཟ། དེ་འདྲ་དེ་ནས་སྐད་འཕྲིན་དྲ་ཐོག་ལ་བཤད་འོང་རྒྱུ་མ་སོང་ཆེ་ཐུབ་ཆུང་ཐུབ་སྦར་ཆེ་ཐུབ་ཆུང་ཐུབ་རང་གི་འཇོན་ས་གཞི་ས་ཆུང་ཆུང་ཡིན་མདོག་མདོག་བྱས་དེ་དེ་འདྲ་བྱས་བསྐོར་ཡག་བསྐོར་མི་བསྐོར་ཕར་བསྐོར་ཚུར་བསྐོར་དེ་རྫུན་ཆུང་ཆུང་གཅིག་ལབ་དགོས་དེ་དེ་རྫུན་ཆུང་ཆུང་ལབ་ནས་ངའི་རྫུན་ལབ་ཁྱེད་རྫུན་ལབ་མཁན་པོ་སྤྲུལ་སྐུ་གི་རྫུན་ལབ་བླ་མ་གྲྭ་པའི་རྫུན་ལབ། དེ་ནས་ལས་བྱེད་འགོ་ཁྲིད་པ་རྣམས་ཀྱི་རྫུན་ལབ། སྡེ་མང་ཚོགས་ཀྱི་ཚོང་པ་གི་རྫུན་ལབ། གླ་པ་གི་རྫུན་ལབ། ཟོག་སེམས་ཅན་མན་ཚད་དུད་འགྲོ་མན་ཚད་མྱི་མགོ་འཇའ་ཟེར་ཅན་གྱི་ཐམས་ཅད་ཀྱི་རྫུན་ཆུང་ཆུང་བཤད་སོང་འདོད་དོ། དེ་ནས་སྤྱི་ཚོགས་ཀྱི་ནང་འདི་ཤིན་ཏུ་དཀའ་ངལ་ཆེན་པོ་གྲང་མོ་རེད། ཅི་དཀའ་ངལ་ཆེ་འོང་རེད་ཟེར་འོང་ན། དེ་དེ་རིང་ག་ཤེད་འགྲོ་ཟེར་ཡོད་ན་ད་ང་རུ་ཆུ་མི་ཉན་དགོས་རྫུན་མི་ཉོ་གི་ནང་གི་ཤོ་ལ་ལི་རི་དགོ་མགོ་སྐོར་རི་དགོ་འདྲ་བསམ་ནས་དོགས་པ་བྱེད་དེ་ནས་ཁ་བོ་ལྡང་འགྲོ་འདུག་དགོས་དེ་འདྲ་རེད་ཡོང་རེད་གོ་ཅིག་མྱི་ཚང་མ་གི་རྫུན་ཆུང་ཆུང་ལབ་འདུག་མི་འདྲ་ཅིག་རེད་སོང་ན་དེ་གང་ཤེས་ཟེར་རྒྱུ་དེ་ཆགས་འོང་རེད། གང་ཤེས་ཟེར་རྒྱུ་དེ་ངའི་རྫུན་ལབ་ཁྱེད་རྫུན་ལབ་ཕ་གི་རྫུན་ལབ་མ་གི་རྫུན་ལབ་ན་བུ་བུ་མོའི་རྫུན་ལབ་བླ་མའི་རྫུན་ལབ་ན་སློབ་མའི་རྫུན་ལབ་དགེ་རྒན་གི་རྫུན་ལབ་ན་སློབ་ཕྲུག་གི་རྫུན་ལབ་ཕ་གོ་ཅིག་རྫུན་ཆུང་ཆུང་ཆགས་པ་འགྲོ་དུས། དེ་ནས་ཏང་བདེན་པ་མ་རྩ་བཟུང་ས་སྤྱི་ཚོགས་འདི་ཕ་རྫུན་ཆུང་ཆུང་གི་ཕུང་པོ་འདྲ་ཅིག་རེད་སོང་ན་དེ་ནས་སུ་གཅིག་གིས་སུ་གཅིག་ལ་ཡིད་ཆེས་བྱེད་མི་ཤེས་རེད། དེ་ཡིད་ཆེས་བྱེད་མི་ཤེས་རེད་ཚར་དུས་ང་དེ་ན་བཙལ་ཡོད་ཟེར་ན་ཁོ་དེ་ན་བཙལ་བསྡད་ཟེར་གྲོགས་དེ་བཙལ་ཡོད་ཨེ་ཡིན་ན་ཟེར་འདུག་དགོས་ཀྱི་རེད་འོང་རེད། ཁོ་དེ་ན་བཙལ་ཚར་ཡོད་ཆེན་པོ་བྱས་ནས་དེ་ནས་སྐད་འཕྲིན་དང་ཁ་པར་དེ་འདྲ་ཐོག་དེ་ནས། པར་འདྲ་ཡོད་ཀྱི་དང་བཀོད་ཀྱི་དེ་འདྲ་བཟོ་ཟིན་གྱི་དེ་ཨེ་འདི་བཙལ་ཡོད་ཨེ་ཡིན་ན་ཕལ་ཆེར་སྨྱུ་གུ་ཤོ་ལ་རེ་དགོས་ཟེར་མི་འདྲ་ཡིད་ཆེས་ཅིག་བྱེད་མི་ཤེས་དེ་དཀའ་ངལ་རོ་དེ་ནང་ཆགས་དགོས་མི་ཤེས་ཚ་དེ་སྐད་འཕྲིན་གྱི་ནང་ལ་ང་དེ་ན་བཙལ་ཡོད་དེ་འདྲ་བཞི་ཡོད་དེ་འདྲ་བ་དེ་དེ་འདྲ་ལན་དེ་དེ་འདྲ་ཐོབ་དེ་དེ་འདྲ་ཟ་སྙེ་རྡོ་སྙེ་འདྲ་ཟེར་འོང་དུས། དེ་ད་ཏང་ཆོག་གོ་མི་ཤེས་ཚ་དེ་གཉིས་ཀྱི་རིགས་ན་དེ་རེད་རྫུན་དེ་མིན་སུ་གཅིག་ལ་དེ་ནས་ཆོག་གོ་མི་ལོ་རེད་སོང་ན་དེ་ལས་ཀ་ལ་གནོད་དྲང་མོ་ཞིག་ལ་རེད། ལས་ཀ་ཅི་ནང་ཅི་ལས་དགོས་ན་དེ་མི་དང་མི་གི་བར་འབྲེལ་བ་ཞིག་ལས་དགོས་ན་དེ་ཤོ་ཆུང་ཆུང་ལ་གོ་དུས་དེ་ནི་སུ་གཅིག་སུ་གཅིག་ལ་ཡིད་ཆེས་མི་བྱེད་རེད། དེ་གོ་ཅིག་ཡིད་ཆེས་མེད་ཚ་དུས་ཕུ་ཚུ་ལས་ཀ་འཐེན་ལ་མ་ལ་དེ་དེ་འདྲ་ཡིན་དུས་ཁྱད་པར་དུ་བླ་མ་གྲྭ་པ་དེ་ནས་ལས་བྱེད་འགོ་ཁྲིད་མྱི་ཤེས་ལག་པས། ད་དེ་འདྲ་གཙོ་བོ་བྱུང་འདུག་སྡེ་མང་ཚོགས་ཡོངས་སུ་རྫོགས་པ་གི་དེ་ནས་རྫུན་དེ་ཡོད་ཅིག་མེད་གཉིས་རྫུན་དྲང་མོ་ལབ་རྒྱུ་དེ་སྤྱི་ཚོགས་ཀྱི་ནང་ཕི་ཁ་རེ་གང་ཤེས་འདྲ་ཆགས་འགྲོ་སོང་གི་བསམ་སྲིད། དེ་དེ་ད་ང་ཚོ་ཚང་མ་ལ་དེ་འདྲ་གི་ཤན་དྲང་མོ་ཡོད་ཚ་དུས་འདི་འདྲ་ཆུང་ཆུང་རེད་ན་འདི་འདྲ་ཆུང་ཆུང་བྱས་ན་གང་ཤེས་ཆགས་སོང་ན་དེ་མི་རབས་ནས་མི་རབས་དུས་རབས་ནས་དུས་རབས་ལ་ཁུར་གང་ཤེས་བྱེད་སྡུག་སྡུག་སྤྱོད་ལམ་བྱེད་སྡུག་སྡུག་མི་བྱེད་སྡུག་སྡུག་དེ་དེ་འདྲ་འགྱུར་སོང་ན། ཕྱོགས་གཅིག་ནས་བསམ་བློ་གཏོང་དགོས་ན་མི་རབས་རྗེས་མ་ལ་ཡག་པ་སྡུག་མོ། ཕྱོགས་གཅིག་ལ་བསམ་བློ་གཏོང་དགོས་ན་ཚེ་ཕྱི་མ་ལ་དེ་ནས་རྫུན་མང་པོ་སྨྲ་ཚར་དུས་དེའི་གི་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་དམྱལ་བ་ཡི་དྭགས་སྐྱེ། དེ་ནས་གཉིད་ལུག་འདྲ་ཐོབ་ན་ཡང་བདེ་བས་ཆོག་མི་དགོས་ལ་རེད། དེ་ནས་བདེན་པ་བཤད་བསྡད་ན་ཡང་སུ་གཅིག་ཡིད་མི་ཆེས་འདུག་རེད། དེ་ནས་ཡང་ན་ཁ་གྲག་རྒྱུ་མེད་ལ་སྐུད་པ་འཇའ་པོ་དེ་འདྲ་ངན་ལོང་སྐུ་གསུམ་འཛོམས་དེ་དེ་འདྲ་གི་ཉེས་དམིགས་ཆེན་པོ། ད་རྫུན་གྱི་དམྱལ་བ་ཟེར་དགོས་རེད། རྫུན་གྱི་སྡིག་པ་ཟེར་ཉེས་པ་ཆེན་པོ་ཡོད་རེད། དེ་ནི་ཚེ་འདི་ལ་ཡིན་ན་དེ་ནི་རྫུན་མི་ལབ་རྒྱུ་རྫུན་སྤོང་རྒྱུ་དེ་གལ་དྲང་མོ་ཆེ་རེད། ད་དེང་སང་གློག་འཁོར་གཏོང་མཁན་གླ་བརྒྱབ་ནས་མགྲིན་པ་ཡར་མི་བཤད་མཁན་དེ་དེ་འདྲ་གི་གཙོ་ཤོ་དྲང་མོ་ལ་ཟེར་ན་རྫུན་ཆུང་ཆུང་ལ་ས་སུ་གཅིག་ལ་མགྲིན་པ་དེ་ན་འགྱོད་པ་བཙལ་དགོས་མིན། དེ་ནས་མ་བཙལ་ན་ཐབས་མེད་མི་དེ་འདྲ་རེད་བསྡད་ཟིག་ཁ་ས་ཡོད་རུང་དེ་དེ་འདྲ་ལས། རིམ་གྲོ་མ་བྱས་ན་བྱེད་ཡིན་ཟེར་མི་འདྲ། གློག་འཁོར་སྤོ་མ་དགོས་ན་སྤོ་དགོས་མ་ཟེར་མི་འདྲ། ཕ་རྫུན་གྱི་ལག་གོ་དུ། དེ་ད་ལྟ་སྐར་མ་ཆུ་ཚོད་ཡར་བཟུང་ཚད་རེད་འདུག་ན་རྫུན་རྐུབ་བུད་ཡོང་ན་ངོ་བཅུག་ཚར་གྱི་མིན་རེད། དེ་དེ་འདྲ་རེད་འགྲོ་རྒྱུ་དེ་བོད་ཀྱི་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དྲང་དེ་ནི་གང་ཤེས་ཐམས་ཅད་ཉམས་འགྲོ་སྲིད་པ་རེད། ཡར་བླ་མ་གྲྭ་པ་མྱི་ཆེ་བླ་དཔོན་སྤྲུལ་སྐུ་མཁན་པོ་ཡིན་ཟེར་མཁན་འདྲ་ད་དེ་འདྲ་གི་རྫུན་སྨྲ་ན་ན་དེ་དེ་ཡི་སྡུག་ཏུ་སྡུག་རེད། དེ་ཡིན་ན་ཡང་ཁ་ལོ་བ་ཐམས་ཅད་ཀྱི་རྫུན་མང་པོ་བཤད་མགྲིན་པ་ཡར་མི་འགྲོ་མི་སྡུག་དྲང་མོ་བལྟས་ཟིན་ན། དེ་ནས་གླ་ཡན་ཐོག་ལེན་ཁུ་མ་དགོས་ས་ལ་ཁུ་ཁུ་དགོས་ས་ལ་མི་ཁུ། དེ་ནས་ཕི་ན་འགྲོ་དུས་ཡིན་ན་འགྲོ་ཡིན་ཟེར་ཡིན་ན་འགྲོ་དུས་ཕི་ན་འགྲོ་ཡིན་ཟེར་དེ་ནས་ཕ་གཉིས་ཀ་རྐང་ནང་ནང་གི་ཁུ་རུ། རྫུན་ལ། དེ་ནི་སྙིང་མགོ་ལ་ངོ་མ་སོ་མན་ཚད་དེ་ནི་ཕི་སན་སན་ཁ་ཟ་འགྲོ་བཞིན་འདུག་པ། ད་དེ་ནི་ཤིན་ཏུ་ཐ་ཆོག་མོ་ཅི་ཟེར་དགོས་རེད། ད་མཐའ་ཤད་དྲང་མོ་རེད། ད་མདོ་རྡོག་རྡོག་མཐའ་ཤད་གསོད་ཟད་མཐའ་ཤད་དྲང་མོ་རེད། དེ་ནི་མ་གི་རླངས་འཁོར་གཏོང་ནས་གླ་རྒྱག་རྒྱུ་ཚོང་རྒྱག་རྒྱུ་དེ་ནི་དཔལ་འབྱོར་སྒྲུབ་རྒྱུ་རིག་གནས་སྦྱོང་རྒྱུ་དེ་དེ་འདྲ་དགོས་དང་དགོས་རེད། དེ་འདྲ་དགོས་དང་དགོས་ཚང་མ་ཚོས་ཆོས་པ་དང་བྱ་བྲལ་ལ་སོགས་པ་དེ་འདྲ་བ། ང་ཚོ་བླ་མ་གྲྭ་པ་གིས་མ་འཐེན་པ་ཡིན་ན་དེ་ནི་སྡེ་མང་ཚོགས་ཡིན་འཁོར་བ་པ་གིས་མི་འཐེན་དང་མི་འཐེན་རེད། མི་འཐེན་ཁོག་ཁོག་འདྲ་རེད། ད་དེ་འདྲ་ཡིན་དུས་རྒྱ་མང་ཤོས་ཀྱིས་མི་འཐེན་ཁོག་ཁོག་རེད། དེ་ཡིན་ན་ཡང་དེ་ནི་མ་གི་གླ་རྒྱག་རྒྱུ་ཚོང་རྒྱག་རྒྱུ་ དེ་ནས་ཞིང་ལས་འབྲོག་ལས་ཟེར་མཁན་འདྲ་ད་དེ་འདྲ་གི་ལས་ཀ་བྱེད་དགོས་རེད། དེ་ཡིན་ན་ཡང་དེ་ནས་ཡ་ཡོད་མེད་ལས་ཕ་སེམས་སེམས་ཁ་ལ་དེ་ནས་མྱི་གི་མྱི་ཟ་འགྲོ་མི་འདྲ་ད་དེ་འདྲ་དེ་རེད་ཀྱི། དེ་ཤིན་ཏུ་ཐ་ཤལ་གྲོང་འགྲོ་བ་མི་གི་སྤྱོད་པ་དེ་དེ་འདྲ་འགའ་ཅིག་ཏུ་དུད་འགྲོ་གི་སྤྱོད་པ་ལས་ཀྱི་སྡུག་ཚད་རེད་འགྲོ་རེད། དུད་འགྲོ་ཟོག་སེམས་ཅན་ལ་སོགས་པ་དེ་ནང་གི་ཡང་དེ་རྫུན་ལབ་རྒྱུ་མགོ་སྐོར་རྒྱུ་ལ་སོགས་པ་དེ་འདྲ་བཟོ་ཤེས་མ་རེད། དེ་རྣམས་ལས་ཀྱི་སྡུག་ཚད་ཅིག་དེ་གོ་ཅི་རྫུན་ལབ་རྒྱུ་དང་རྐུ་བྱེད་རྒྱུ་ཟེར་མཁན་འདྲ་དེ་འདྲ་ལ་ངོ་ཚ་རྒྱུ་དང་འཛེམ་རྒྱུ་ཅི་འདྲ་མེད་ལེ་རེད། རླངས་འཁོར་ཆེན་པོ་གཏོང་མཁན་ཡོད་རེད། ཆུང་ཆུང་གཏོང་མཁན་ཡོད་རེད། དེ་དེ་མ་ཡིན་པ་ཡ་ད་ཡ་མེད་འགྲོ་འདུག་མཁན། ཚོང་རྒྱག་འགྲོ་འདུག་མཁན་འདྲ། ཅ་ལག་སྐྱེལ་འདྲེན་བྱེད་འདུག་མཁན་འདྲ། ད་དེ་འདྲ་གི་རྫུན་དྲང་མོ་ལ་ལ་རེད། ཁྱད་པར་དུ་རྒྱ་གྲོང་ཐམས་ཅད་ས་ལ་གྲོང་ཁྱེར་ཆེ་ས་ལ་འགྲིམ་སོང་བསྡད་མཁན་དེ་ཚོ་གི་དེ་ནས་མང་ཆེ་ས་གི་རྫུན་ལབ། བདེན་པ་མི་བཤད། བདེན་པ་བཤད་དགོས་ས་ལ་མི་བཤད། བཤད་མི་དགོས་ས་ལ་ནི་ཡང་དོག་དོག་ཏིག་ཏིག་ད་དེ་འདྲ་ཡིན་དུས་རྫུན་ཟེར་རྒྱུ་དེ་གི་ཚེ་འདི་ལ་མྱི་ལ་གནོད་དྲང་མོ་བྱེད་ལ་རེད། མགོ་སྐོར་དྲང་མོ་ཐེབས། ལྟེ་བ་ཕ་རྒྱ་དེ་མགོ་སྐོར་གནོད་བྱེད། རང་ལ་ཡིན་ན་ད་རྫུན་ལབ་དུས་ལ་ཐེངས་གཅིག་ཟ་ཉིན་ན་དེ་ལས་དེ་རེད་མ་གཏོགས་དེ་ལས་གཞན་དུ་དེ་ནི་རྫུན་ལབ་མཁན་ཞིག་ན་ལས་ཀ་མེད་ཚར་རེད། ཐེངས་གཅིག་ལས་དེ་ནི་རྫུན་ལབ་མགོ་སྐོར་དེ་ནི་ཟ་རྒྱུ་ལྡོག་རྒྱུ་ཉིན་ན་དེ་རྗེས་མ་ལ་ཕ་རྒྱ་དེ་གི་དོགས་ཟ་བྱེད་འགྲོ་ར། ཁོས་རྫུན་ལབ་ལེ་རེད། ཁོས་མགོ་སྐོར་ལེ་རེད། ཁོ་ལ་ཡིད་ཆེས་བྱེད་རྒྱུ་མེད་ཨ། ཁོ་ལ་ཆོག་དགོས་རྒྱུ་མེད་ཨ། ཁོ་ལ་ཁོ་རྒྱུ་ཡོད་དྲན་ན་དེ་དེ་བས་དོགས་ཟ་བྱེད་འགྲོ་རེད། ལས་ཀ་ཅི་དང་ཅི་གང་དང་གང་གི་ཐད་ཡིན་ན་འབྲེལ་བ་མི་བཟོ་བ། འབྲེལ་བ་མེད་པ་ཞིག་འབྲེལ་བ་བཅད། དེ་འདྲ་དེ་ཚེ་འདི་ལ་རྫུན་སྨྲ་བའི་གི་ཉེས་དམིགས། ཁྱད་པར་དུ་དེ་ནས་ང་ཚོ་བོད་པ་ཚོ་ཡིན་ན་རྫུན་མི་སྨྲ་བ། དྲང་བདེན་དང་ཅི་ཞིག་དེ་འདྲ་ཞིག་ཡིན་ཟེར། དེ་ནས་གཞན་ལ་ཁྱད་ཆོས་དྲང་མོ་ཡོད་ཟེར། དྲང་བདེན་ཡིན་པ། སྙིང་རྗེ་ཡོད་པ། དེ་འདྲ་ཟེར་འདུག་འདུག་དེ་ནས་ཨང་ཅི་ན་དེ་ནས་དེ་ནང་གི་ཁྱད་ཆོས་བཅུ་བཤད་དགོས་ན་བཤད་ངོས་མི་སྲིད་རེད། བཤད་རྒྱུ་མེད་རེད། དེ་དེ་འདྲ་ཡིན་དུས་དྲང་བདེན་ཡ་རབས་ཀྱི་སྤྱོད་པ་དེ་ཚོ་མི་ཉམས་པ་དེ་ད་རང་རང་སོ་སོའི་ཆོས་ཉམས་ལེན་ཟེར་ན་དེ་རེད། འཇིག་རྟེན་གྱི་འགྲོ་ལུགས་འདུག་ལུགས་ཟེར་ན་དེ་དེ་འདྲ་རེད། དེ་བདེན་པ་དྲང་བདེན་གྱི་ཐོག་ལ་ལས་ཀར་བྱས། ཚོང་རྒྱག་གླ་རྒྱག་སློབ་སྦྱོང་བྱས། དེ་ནས་སྐད་ཆ་བཤད། དེ་ནས་དེ་གི་ལས་ཀར་དེ་རྒྱུན་བརྟན་པ། ད་རྒྱུན་བརྟན་པ་ཟེར་དགོས་རེད། རྒྱུན་རིང་པོ་ལས་ཀ་མཐའ་འགྲོ་རྒྱུ་ཡོད་པ། དེ་ནས་ལས་ཀ་དེ་རྐུ་བུག་འདུག་རྒྱུ་མེད་ན་ལས་ཀ་བཟོ་མཁན་གྱི་མི་དེ་རྐུ་མི་བུག་པ། དེ་དེ་འདྲ་ཡིན་དུས་ཡུན་རིང་པོ་ལ་བདེན་པ་དྲང་བདེན་གྱི་ཐོག་ལ་རྒྱུ་ཟས་དཔལ་འབྱོར་ལ་སོགས་པ་སྒྲུབ་དགོས་ན་དེ་འདྲ་དེ་སྒྲུབ་རྒྱུ་དེ་གལ་ཆེན་པོ་རེད། དེ་མ་གཏོགས་ལས་རྫུན་བྱེད་རྒྱུ། བག་མང་པོ་རྒྱབ། སྒོར་མོ་ཁྲི་ཚོ་ཁྲི་ཚོ་བཏང་ནས་ཕ་ནུ་མ་རེ་གཉིས་ཀྱི་མེ་ཕུ་རེ་དང་ཟ་རེ་ལ་སོགས་པ་དེ་འདྲ་བྱེད། དེ་དེ་འདྲ་གི་ལས་ཀ་བྱེད་ཚར་དུས་ཡུན་རིང་ལ་མ་རེད། དེ་ལས་ཀ་དེ་མཐའ་འགྲོ་ལ་མ་རེད། རྒྱུན་རིང་ལ་མ་རེད། མི་གཞན་དག་གི་ཡིད་ཆེས་མེད་ལ་རེད། གང་ཅི་ན་སྤྱི་ཚོགས་ཀྱི་ནང་དུ་རང་གི་ལས་ཀ་ཅིག་ལས་དགོས་ན་དེ་ནི་ངོ་བཅོས་མི་ཤེས་ས་ཡང་ས་ཆ་ཐག་རིང་འདྲ་ག་དག་འགྲོ་ལ་ཡང་ཤོག་ལབ་རྒྱུ་མགོ་སྐོར་རྒྱུ་ཅི་དག་དེ་དང་འདྲ་གི་སའང་མི་ཤེས་ཧ་རྒྱུག་བྱེད། ཐེངས་གཅིག་གཅིག་ལན་ན་ལན་རྒྱུ་ཆེ་རེད། ཐོན་ན་ཐོན་རྒྱུ་ཆེ་རེད། དེ་གི་མ་ཐོན་ན་དེ་ཁ་ནང་ལ་ཚུར་བསྐོར་ཚར་དུས་དེ་ནས་ཁོ་ལས་མི་ཚོད་ཚོད་ཅིག་ཡོད། ཁོས་ཤོག་ལབ་ལེ་རེད་གོ། ཁོས་རྐུ་བྱེད་ལེ་རེད་གོ། ཁོས་བག་རྒྱག་ལེ་རེད་གོ། ཁོ་ལ་ཡིད་ཆེས་བཟོ་རྒྱུ་མེད་བསམ་ནས་ཁ་ནང་ལ་ཚུར་བསྐོར་ཚར་དུས་རང་གི་ལས་ཀ་ཨང་ཅིག་ལས་རྒྱུ་མེད་རེད། རྒྱུ་ཕྱུག་པོ་ཟེར་ཡོད་ཕྱུག་པོ་ཟེར་མཁན་འདྲ་དེ་ནི་དེ་འདྲ་གི་ལས་ཀ་སྤྱི་ཚོགས་ནང་སྒྲུབ་དགོས་ན་ཅི་ཡང་སྒྲུབ་རྒྱུ་མེད་ལ་ཨང་ཅིག་ན། ཚོང་ལས་ཡིན་ན་འདྲ། ཆོས་དགེ་རྩ་གི་སྐོར་གི་ལས་ཀ་ཡིན་ན་འདྲ། ལས་ཀ་གང་དང་གང་ཡིན་ན་དེ་རང་གི་ངོ་ཤེས་ས་འབྲེལ་བ་ཡོད་སར་དེ་དེ་འདྲ་གི་མི་དང་མཉམ་ལས་བྱས་འབྲེལ་བ་བྱས་སྒྲུབ་དགོས་རྒྱུ་ཅིག་ཅོ་ཆུང་རེད་ལ། ངོ་མི་ཤེས་ས་ལས་ཧ་རྒྱུག་བྱས་ལ་དེ་རྐུ་འདྲ་ཇག་འདྲ་རྒྱབ་ན་མ་གཏོགས་གཞན་ལས་ཀ་ཅི་སྤྲོ་ཐོན་ལ་མ་རེད། དེ་འདྲ་ཡིན་དུས། ད་རེས་རྫུན་ལབ་ནས་སྒོར་མོ་འདྲ་མང་པོ་ཞིག་ཟ་སྙིང་བསམ་གི་བསམ་ན་ཡང་བསམ་མནོ་ཞིག་བཏང་ནས། ད་རེས་རྫུན་ལབ་སྒོར་མོ་མང་པོ་ཞིག་ཟོས་ན་ད་གཞན་ད་ཚེ་ཕྱི་མ་ལ་ཅི་མ་དྲན་ན་ཡང་རྗེས་མ་འདིས་ང་ལ་ཡིད་ཆེས་མི་བྱེད་ལེ་རེད། དེ་མ་ཟད་ངས་རྫུན་ལབ་འདུག་ཟེར་ནས་འདིས་སྡེ་བ་ལ་མང་པོ་བཤད་འགྲོ་རྒྱུ་རེད། དེ་འདྲ་བཤད་འགྲོ་དུས་ཁོ་ཅིག་ང་ལ་ཤེས་དགའ་ས་བཟང་རྒྱུ་བལྟས་ན་ཡིད་ཆེས་བྱེད་རྒྱུ་མ་རེད། ཡིད་ཆེས་མ་བྱས་ན་ངས་ལས་ཀ་ཐོན་གྱི་མ་རེད་བསམ། དེ་བསམ་མནོ་དེ་འདྲ་བཏང་ནས་རྫུན་ལབ་རྒྱུ་དེ་སྤོང་རྒྱུ་ཡོད་རེད། དེ་ད་རེས་རྫུན་མི་ལབ་ནས་བདེན་པ་དྲང་བདེན་གྱི་ཐོག་ལས་ཚོང་ཁེ་ཤེས་ཡིན་ན་འདྲ། གླ་ཆ་ཡིན་ན་འདྲ། ལས་ཀ་ཅི་དང་ཅི་ཡིན་ན་དེ་ནས་འབྲས་བུ་ཁེ་སྤོགས་འདྲ་ཟ་རྒྱུ་ལྡོག་རྒྱུ་སྤྲང་མོ་ཅི་མ་རྙེད་ན་ཡང་ཅུང་ཟད་ཅུང་ཟད་ཡོད་ན་དེ་འདྲ་ཅིག་བྱས་ན་ཡུན་རིང་པོ་ལ་ད་དེ་ནས་དེ་གི་ཟ་མ་དེ་ཡོད་འདུག་ཡོང་། ཁེ་ཤེས་དང་སྒྱུ་རྩལ་ལ་སོགས་པ་དེ་འདྲ་བ་དེ་ཡོད་རེད། དེ་འདྲ་ཡིན་དུས་སྒྲུབ་ཐུབ་རྒྱུ་ཅན་ཡང་རེད་འོང་རེད། དེ་འདྲ་ལ་བསམ་བློ་གཏོང་། རང་གིས་རང་ལ་བསམ་བློ་གཏོང་ན་དེ་རིང་རང་ལ་ཆགས་མི་དགོས་རེད། སྐད་ཆ་ལ་ཉན་རྒྱུ་ཅན་མིན་གི་ཟེར་མི་འདྲ། མི་དེ་ད་དེ་འདྲ་གི་གྲལ་དུ་རང་ཉིད་ཨེ་ཚུད་མི་ཚུད་དེ་རང་གི་ལག་ལ་ཡོད་རེད། ལོ་ཉུང་ཡ་ས་སྤྱི་ཚོགས་ཀྱི་ནང་དུ་ལ་གླ་བརྒྱབ་ཚོང་བརྒྱབ་དེ་ནས་འགྲོ་འདུག་མཁན་དེ་ནང་ལས་ཀ་དེ་རྒྱང་རིང་ཚད། ལས་ཀ་ཅི་དང་ཅི་ཡིན་ན་རྒྱང་རིང་ཚད་འགྲོ། སྲོག་བཅད་རྒྱུ་འདྲ་འདྲ། རྐུ་བྱེད་རྒྱུ་འདྲ་འདྲ། ཇག་རྒྱག་རྒྱུ་འདྲ་འདྲ། བག་རྒྱག་རྒྱུ་འདྲ་འདྲ། ཤོ་རྒྱག་རྒྱུ་འདྲ་འདྲ། ཧ་ཟ་ཧ་འཇིག་ཧ་འདམ་བྱེད་རྒྱུ་འདྲ་འདྲ། དེ་འདྲ་གི་ལས་ཀ་ཚབས་ཆེན་དང་ལས་ཀ་སྡུག་ཅག་གི་རིགས་དེ་ཐམས་ཅད་སྤང་ཆེ་ཐུབ་ཆུང་ཐུབ་བྱས་ནས་བདེན་པ་དྲང་བདེན་གྱི་ཐོག་ལ་ཡིན་ན་ལས་ཀ་སྒྲུབ་རྒྱུ་མང་པོ་ཡོད་རེད། ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་དེ་འདྲ་ཡང་ཉེས་དམིགས་མེད་པ། དེ་ནས་ཉམས་ཉེས་པ་ཅི་མེད་མཁན་ཟེར་བ་འདྲ། ད་དེ་འདྲ་ཡང་མང་པོ་སྒྲུབ་རྒྱུ་ཡོད་རེད་འདུག་དེ་ཚོ་ལ་སྒྲུབ་དེ་ནི་གལ་ཆེན་པོ་རེད་བསམ་གྱི་ཡོད། ད་དེ་ཡིན་དུས་ལོ་ཉུང་ཡ་ས་ཐམས་ཅད་ཀྱི་ཡ་རབས་སྤྱོད་བཟང་གི་གོམས་གཤིས་དང་སྤྱོད་ལམ་དེ་འདྲ་བསླབ་བསྡད་ན་དེ་ནི་ཆོས་ཟེར་ན་ཡང་ད་ཆོས་ཀྱི་ཉམས་ལེན་རེད་པ་འགྲོ་རེད། ཆོས་ཀྱི་ཉམས་ལེན་ཡང་ཕྱོགས་གཅིག་ཏུ་རེད་འགྲོ་རེད། བདེན་པ་དྲང་བདེན་བཤད། སྐད་ཆ་བཤད། བདེན་པ་དྲང་བདེན་བཤད། ལས་ཀ་བྱས་བསྡད་ན་དེ་ཉིད་ཆོས་རེད། དེ་བསམ་པ་བཟང་པོ་བྱེད། གཞན་ལ་བསམ་བཟང་བྱེད། ཕྱི་བསམ་གཏོང་། ལྷག་བསམ་གཏོང་། ལུང་པ་གཅིག་སྡེ་གཅིག་གྲོང་ཚོ་གཅིག་དེ་འདྲ་ཡིན་ན་རང་གཅིག་པུ་ང་ཚོ་གཅིག་པུ་རང་གི་ཕྱོགས་འདྲ་གཅིག་པུ་ལོག་ཟེར་མཁན་ཅིག་གཞན་ཕ་རྒྱལ་གྱི་ཡུལ་ལུང་པ་དེ་ཚོ་ཁྱིམ་མཚེས་གྲོང་རོགས་དེ་ཚོ་ཁྱོད་ཀྱི་ཁོ་རྒྱུ་གཉེར་གྱི་ཚིག་རྒྱུ་རེད་སོང་ན་ཡང་སྣང་གཅིག་མེད་མེད་དེ་གལ་ཆེན་པོ། ཁྱད་པར་དུ་ངས་ནམ་རྒྱུན་ཞུ་སྲོལ་ཡོད། ལོ་ཉུང་ཡ་ས་ཐམས་ཅད་རིག་གནས་མཁས་པ་བྱུང་འོང་ན་སོ་སོ་གི་ལུང་པ་དེ་འདྲ་ལ་ཕན་བཏགས་ཐུབ་ན་བསམ་ནས་ཀྱི་རེ་བ་ཁུར་རྒྱུ་གལ་ཆེན་པོ་རེད། དེ་རེད་མ་གཏོགས་ང་མཁས་པར་བྱུང་འོང་ན་ངས་རང་རང་སོ་སོ་གི་ལུང་པ་དེ་ནང་ནས་ཨོ་མཁས་མཁས་བྱས་ཀྱག་ཀྱོག་བྱས། དེ་ནས་གཞན་དག་ཐམས་ཅད་ཁ་གྲག་རྒྱུ་མིན་ཞེས་ཟན་གྱི་གནས་གོ་དེ་འདྲ་གི་བསམ་ངན་དེ་གཏན་ནས་ཁུར་མི་ཉན་རྒྱུ་མཁྱེན། བསམ་ངན་དེ་འདྲ་ཁུར་ན་སུ་གཅིག་སུ་གཅིག་གི་ཟན་གྱི་གནས་མི་ཐུབ་རྒྱུ་མཁྱེན། དེ་དེ་འདྲ་རེད། དེ་མ་ཟད་ལ་གླ་རྒྱུ་སྤྲོད་རྒྱུ་ཚོང་རྒྱག་རྒྱུ་ད་ཅི་དང་གང་ཐད་རྒྱུ་ཟས་ལོངས་སྤྱོད་ཕྱུག་པོ་རྒྱག་པ་དེ་འདྲ་རེད་འོང་ན་དེ་ནས་སོ་སོ་གི་ཁྱིམ་མཚེས་གྲོང་རོགས་སྡེ་ལུང་པ་དེ་ནས་དེ་འདྲ་ལ་རྒྱག་རྒྱག་མི་བྱེད། ཤུགས་ཤུགས་མི་བྱེད། དེ་རང་གི་ཆོས་ཆ་ཅན་དེ་འདྲའི་རྒྱ་ཆེན་པོ་ཅིག་ཡོད་བྱུང་ན་ཡང་གྲོང་རོགས་ཁྱིམ་མཚེས་ཡུལ་ལུང་པ་ལ་མ་འདྲ་བ་མི་སྲིད་པ་ཅིག་བླ་ཆེན་བྱས་བསྡད་ན་ཡག་པོ་ཡོད་མ་རེད་དྲན། དེ་དག་གི་ས་ནང་ཅི་དག་དྲན་འགྲོ་རེད་དྲན་ན་འཛེམ་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་སྤྱིར་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ཚར་དུས་རང་བཞིན་མེད་པའི་གི་གང་ཟག་ད་སུ་དང་སུ་ཡིན་ན་ཁྱིམ་ཚང་ཕྱུག་པོ་འོང་རྒྱུ་ཡར་རྒྱས་འོང་རྒྱུ་དེ་ནས་དེ་འདྲ་ཅིག་ཡིན་ནའང་མཐའ་ལ་མེ་བུ་རྒྱུ། དེ་ནས་མི་ཐམས་ཅད་ཤི་རྒྱུ། རྒྱུ་ཐམས་ཅད་ཟད་རྒྱུ། དེ་ལུང་པ་དེ་གི་ནང་དེ་ཚོའི་སྡུག་མེད་དེ་རེད་རྒྱུ་ཡོད་པ་ཆ་མཐའ་བཅད་ཆོག་ད། ཆ་མཐའ་ཟེར་ན་ད་རེད་ཤོག་ཤོག་ང་རུ་དེ་འདྲ་འོང་ཤོག་ཤོག་རེད་བསམ་ཆོག་རེད། དེ་དེ་འདྲ་ལ་བསམ་བློ་བཏང་ནས་གནས་སྐབས་ཅུང་ཟད་རྒྱག་རྒྱུ་ཤེས་རྒྱུ་རེད་བྱུང་ན་གྲོང་རོགས་ཁྱིམ་མཚེས་ལ་སོགས་པ་རང་གི་གཉེན་ལས་བྱེད་ཐུབ་ཟེར་དེ་ཚོ་ལ་བརྙས་བཅོས་བྱེད། ཁ་རྫིག་པོ་གྲོགས་བླ་ཆེན་པོ་རྒྱག་རྒྱུ། དེ་འདྲ་བྱེད་ཚར་དུས་དེ་ནི་ཅིག་ང་ཚོ་གཏམ་དཔེ་ཅིག་བཤད་རྒྱུ་ར། སྤྲང་པོ་རྟ་ཐོག་བརྩེགས་ནས་སྐེ་རེ་རེ་ཟེར། སྤྲང་རྒྱག་ཁང་ཟེར་མཁན། ཡོད་མ་མྱོང་ན་ད་རེས་ཐེངས་གཅིག་ཡོད་འོང་དུས་ཁང་པའི་ནང་ལ་ག་རེ་འགྲོ་ད་ནང་ལ་ག་རེ་ས་མི་བསྡད་དུས་ཕྱི་ལ་ག་ཕྱི་ལ་ག་རེ་འགྲོ་ད་ཕྱི་ལ་ག་རེ་འགྲོ་ད་དེ་ནི་ཐད་བདེ་རེ་འགྲོ་ད་ཡག་གནམ་ལ་དོ་རེ་འགྲོ་ད་ས་ལ་ཕ་རེ་འགྲོ་ད་དེ་ནི་བསྡད་པ་ལ་ངོམ། དེ་འདྲ་བཟོ་བསྡད་མཁན་དེ་འདྲ་ཁ་ས་ཡོད་ར། དེ་ནི་དེ་འདྲ་མི་རེད་རྒྱུ་རེད་མི་ཁོག་རྒྱུ། ཆོས་ཀྱི་ཕྱོགས་ནས་བཤད་ན་ད་ཆོས་ཀྱི་ཉམས་ལེན་རེད། གཞན་སེམས་མི་དཀྲུག་པ་ཟེར་བ་ལྟ་བུ་འདྲ་གི་ཉམས་ལེན་རེད། དེ་ནི་དེ་འདྲ་ཡིན་དུས་སྐབས་རེ་འགའ་ལ་ཕྱུག་པོ་རེད་རྒྱུ། སྐབས་རེ་འགའ་ལ་ཕྱུག་མོ་རེད་རྒྱུ། སྐབས་རེ་འགའ་ལ་སྡུག་མོ་རེད་རྒྱུ། ད་དེ་འདྲ་ངེས་ཅན་རེད། ཡུལ་དང་ལུང་པ་དེ་ན་ད་ལྟར་ཆ་རྐྱེན་མེད་མཁན། མྱི་རྩ་མེད་མཁན། རྒྱུ་རྩ་མེད་མཁན། དོ་ཀ་ཉམ་ཐག་པོ་ཅིག་ན་ཡང་མ་འོངས་པ་ལས་དེ་ནས་ཕྱུག་པོ་རྒྱགས་པ། དེ་ནས་ད་ལྟ་བླ་ཆེན་ང་ཡིན་ཁོ་ཡིན་ཟེར་འདུག་ལ་དེ་ནང་ལྷག་ཚད་འབྱུང་འོང་རྒྱུ་ཡོད་རེད། དེ་ད་ལྟ་ཡང་ཅི་དང་གང་གི་ཐད་ལ་ཡིན་ན་ང་དང་ཁོ་ཡིན་བསམ་འདུག་མཁན་འདྲ་འདྲ། ང་ཚོས་ཡང་དེ་ནས་ཡག་ལྟ་འདུག་དགོས་མཁན་འདྲ་འདྲ་དེ་འདྲ་དེ་ལ་ཡིན་ན། དེ་མ་འོངས་པ་ལས་ཚོགས་པའི་མཐའ་མ་འདྲ་བཟའ་ཚང་འདྲ་ཡིན་ན་མི་མགོ་10ཚད་20ཚད་ཡོད་ན་ཡང་ཚང་མ་ཁ་བྲལ་ནས་དེ་ནས་ཤི་འགྲོ་རྒྱུ་མཁྱེན། ཚོགས་པའི་མཐའ་མ་འདྲ་ཟེར་དེ་ཡོད་པའི་མཐའ་མ་མེད་ཟེར་བ། རྒྱུ་ཟས་ལོངས་སྤྱོད་འདྲ་ཆོས་ཆ་ཆེ་ཅི་ས་ཡོད་ན་དེ་མཐའ་མེད་འདྲེ་འགྲོ་རེད། འདུ་བྱེད་མི་རྟག་པ་ཟེར་རྒྱུ་དེ། དེ་ནས་མྱི་ཐམས་ཅད་ཤི། རྒྱུ་ཐམས་ཅད་ཟད། མེ་བུ། དེ་ནས་ཁང་རེ་རེ་གྱང་རེ་རེ་རྩིག་རེ་རེ། ཨོ། དེ་དེ་འདྲ་དེ་རེད་འོང་རྒྱུ་ཡོད་རེད་བསམ་ནས་ད་བསམ་བློ་དེ་འདྲ་གཏོང་རྒྱུ་དེ་གལ་ཆེན་པོ་རེད། དེ་ནས་རྒྱུ་ཟས་ལོངས་སྤྱོད་དཔལ་འབྱོར་ལ་སོགས་པ་དེ་འདྲ་ཡོད་བྱུང་ན་ ཁྱོད་ཆ་ཅན་རིག་གནས་ཡོན་ཏན་དེ་འདྲ་ཡོད་བྱུང་ན་སོ་སོའི་ལུང་པ་གི་ནང་དེ་ནས་ལབ་མི་བྱེད། དེ་ནས་བསྒྲགས་མི་བྱེད། དེ་ནས་ཉམ་ཆུང་ལ་བརྙས་བཅོས་མི་བཟོ། བླ་ཆེན་མི་བྱེད་པ། སྔ་མ་དང་འདྲ་འདྲ་ཁ་གྲག་སྔ་མ་དང་འདྲ་འདྲ་དེ་ནས་གཞན་དག་དང་ནས་གཞན་དག་ལ་གུས་བཀུར་བྱེད་རྒྱུ། འདྲ་མཉམ་བྱེད་རྒྱུ། ད་དེ་འདྲ་དེ་ཆོས་ཕྱོགས་ལ་བསམ་བློ་གཏོང་དགོས་ན་ད་ཆོས་ཀྱི་ཉམས་ལེན་ཟེར་རྒྱུ་དེ་འདྲ་ཅིག་རེད། དེ་ནས་འཇིག་རྟེན་ཚེ་འདི་ལ་བསམ་བློ་གཏོང་དགོས་ན་ཡང་ད་ཡ་རབས་ཀྱི་སྤྱོད་པ་ཟེར་རྒྱུ་དེ་དེ་འདྲ་ཅིག་ཡིན་དུས་ལས་ལོ་ཉུང་ཐམས་ཅད་ཀྱིས་ད་དེ་འདྲ་ལས་སློབ་སྦྱོང་གནང་རོགས། དེ་འདྲ་ལས་གང་ཤེས་དེ་འོང་འོང་ཐུབ་ལྟ་རྒྱུ་མཁྱེན། དེ་འདྲ་གལ་ཆེན་པོ་རེད། དེ་ལྟས་ཤོད་ཀྱིན།